ད་བོད་ནང་ལ་ཡིན་ནའི་རེད། གཅིག་ཧི་མ་ལ་ཡའི་རི་རྒྱུད་དུ་བ་ཡིན་ནའི་རེད། ང་ཚོ་མང་པོ་ཅིག་ཨ་ནི་ཅིག་ཡུལ་ལྷ་གཞི་བདག་དེ་ཚོ་གྲས་རྩ་ཆེན་པོ་ཞེ་པོ་རྩིས་བྱས། ཨ་ནི་ཡུལ་ལྷ་གཞི་བདག་ཁ་ཤས་ལ་ད་དམར་མཆོད་ཕུལ་ཡག་ར་དེ་འདྲའི་སྐོར་བྱེད་བསྡད་ཀྱི་འདུག་ག། འོ་ད་འདི་ཁ་ནས་ནང་པ་ཡིན་ཟེར་གྱི་ཡོད་རེད་མ་གཏོགས་དོན་ལ་ད་ནང་པའི་གཞི་རྩ་ཞེ་དྲག་མེད་པ་རེད། ཤེས་སོང་ང་། ས་འདི་འདྲ་ཡིན་དུས་དེའི་གསུང་ཡག་དེ། རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡི། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས། འཇིག་རྟེན་དྲེགས་པ་དེ་ཚོའི་གྲས་དེ་ཨེ་ནི་འཕྲལ་སེལ་མི་ཅིག་གྲོགས་འཕྲིན་ལས་བཅོལ་ཡག་བཟོ་འདྲ་དེ་འདྲས་ད་ཡོང་གི་རེད་མ་གཏོགས། པའི་སྐྱབས་གནས་ཀུན་འདུས་ཤིག་ལ་རྩིས་བྱས་པའི་ཁྱེད་ཤེས་བསམ་པའི་ཅིག་སྐྱབས་འགྲོ་བྱས་དེ་འདྲས་མི་རུང་བ་རེད། ཤེས་སོང་ང་། ཨེ་ནི་དམར་མཆོད་ཕུལ་ཡག་ཟེར་མཁན་དེ་ཚོ་གྲས་དེ་བས་ཀྱང་ནས་ཧི་མ་ལ་ཡའི་རི་རྒྱུད་དུ་བ་ཡང་ཅིག་ནང་པ་ཅིག་ཡིན་ཟེར་གི་ཟེར་གི་ལ་ཡང་ཅིག་དམར་མཆོད་ཕུལ་ཡག་འདྲ་ཁ་ཤས་ཁ་ཤས་ས་ཁུག་ལུང་ཁུག་དེ་འདྲ་ལ་ཡོད་ས་རེད། ད་ག་ནང་བཞིན་གྱི་བོད་ནང་ལ་ཡིན་ནའི་དེ་འདྲའི་ཁ་ཤས་ཁ་ཤས་ཡོང་གི་ཡོད་པའི་སྐད་ཆ་འདུག་བ། ད་དེ་ཚོའི་གྲས་དེ་སོ་སོའི་ཅིག་ཡུལ་གོམས་གཤིས་ལུགས་ཡིན་ཟེར་ཟེར་ཡག་ཡོད་མ་རེད། ཅིག་སངས་རྒྱས་པའི་ཆོས་བྱེད་ཀྱི་ཡོད་རེད། སེམས་ཅན་ཐམས་ཅད་ལ་སྙིང་རྗེ་སྒོམ་དགོས་རེད། ས་དེ་འདྲ་ཡིན་དུས་ཙང་ནས་དམར་མཆོད་ཀྱི་རིགས་དེ་ཚོའི་གྲས་དེ་ངེས་པར་དུ་གཟབ་གཟབ་བྱེད་དགོས་རེད། བྱས་ནས་འོ་ད་ཅིག་ང་རང་ཚོས་སྐབས་རེ་ངས་ནམ་རྒྱུན་རྩེད་མོ་རྩེ་བྱས་བཤད་བསྡད་ཀྱི་ཡོད། དགོན་པ་དེ་བ་ཕྱིན་པའི་ཁ་ཐུག་ལ་ཡ། མི་འདུ་ཁང་གི་མི་དབུས་དེ་སྟོན་པ་ཐུབ་པའི་དབང་པོ་ཡོད་རེད། ད་དེ་སྐྱབས་སུ་མཆི་ཟེར་ཙམ་མ་གཏོགས་སྟོན་པ་ཐུབ་པའི་དབང་པོའི་སྐུ་མདུན་ལ་སླེབས་ཙང་ནས་དབུ་གཏོང་ནུས་ཚད་འདྲ་བྱེད་ཀྱི་མི་འདུག་བ། ད་མ་སྟེ་ཁུ་ཁྱོ་དེ་མགོན་ཁང་ཡིན་ཟེར་བྱས། ཨ་ནི་ལྷ་ཆེ་བ་གཅིག་བསྡད་པ་རོ་གཅིག་ཞིབ་དེ་འདྲ་ཨེ་ནི་ཁུ་ཁྱོ་དེ་ནག་ཁུང་ནང་བཞག་བྱས། དེ་སླེབས་དུས་གསེར་སྐྱེམས་ཞིམ་གཏོང་རྒྱུ་མེད་ན་ཁྱོན་ནས་མ་འགྲིག་པའི་བཟོ་འདྲ་ཅིག་ཨེ་ནི་བས་དབུ་ཡི་གཏོང་ནུས་ཚད་ཞིག་ནས་འགྲོ་བསྡད་ཀྱི་འདུག་བ། དེ་ནོར་འཁྲུལ་ད། དངོས་གནས་དྲང་གནས་ང་རང་ཚོས་ད་སྐྱབས་དང་མགོན་དང་དཔུང་གཉེན། ང་རང་ཚོས་ཅིག་ངོ་ཚ་ཁྲེལ་གཞུང་སྐྱེ་སའི་ཡུལ་ཕྱོགས་དེ་སྟོན་པ་ཐུབ་པའི་དབང་པོ་རེད་བ། དེ་མཇལ་དུས་ཙང་ནས་འཇིགས་སྣང་ཟེར་མཁན་མེད་པ། ཅིག་ངོ་ཚ་ཁྲེལ་གཞུང་བསམ་བློ་ཟེར་མཁན་མེད་པ། མ་སྟེ་ལྷ་ཅིག་མཆེ་བ་གཙིགས་བསྡད་པ་ཞིག་མཐོང་ཡོང་དུས་ཙང་ནས་ཅིག་ཞེ་པོ་ཅིག་རེད་ཟེར་ལབ་ན་དེ་ནོར་འཁྲུལ་ད། ཡང་ཁོ་རང་ཁོ་རང་ཡོད་རེད་ནི། ཞེ་སྡང་ལམ་བྱེད་དང་འབྲེལ་བའི་ཐོག་ནས་ལྷ་མི་ཁྲོ་བོ་དེ་འདྲ་ཡོད་ཡོད་རེད། ཡིན་ནའི་ཁོ་རང་ཁོ་རང་གནད་འགག་ཅིག་ཡོད་རེད་མ་གཏོགས། འདུག་ཟེར་ན་ད་མི་ཚང་མ་ལོག་ལ་ཞེད་སྣང་སྐུལ་ཡག་བཟོ་འདྲ་ད་མ་རེད་པ། ལོ་གཅིག་ཅིག་འདི་ཇ་པ་ནིས་ཅིག་ཐུག་སོང་། ད་ལོ་མང་པོའི་གོང་ལ་རེད། ཁོ་བོད་ལ་གནས་སྐོར་ཕྱིན་པ་ཡིན་ས། བོད་ལ་གནས་སྐོར་ཕྱིན་པ་ཡིན། ཨེ་ནི་ལྷ་ཁང་ཅིག་ལ་ཡ་ཕྱིན་པ་ཡིན། ཨེ་ནི་ལྷ་ཁང་ནག་ཁུང་ཞིག་ནང་ལོགས་ལ་ཡ་ཅིག་ལྷའི་གཟུགས་བརྙན་ཞེད་སྣང་ཚ་པོ་ཞེ་པོ་དེ་འདྲ་འདུག་ས། དཔེ་མིག་བཏང་བསྡད་པ་རོ། མཆེ་བ་གཙིགས་བསྡད་པ་རོ། ཞེ་པོ་དེ་འདྲ་ཞེད་སྣང་ཚ་པོ་ཞེ་པོ་ཞིག་འདུག་དེའི་དགོང་དག་གཉིད་ཁུག་མ་བཅུག་ས། ཞེད་བྱས། ཨེ་ནི་ང་སྐད་ཆ་དྲིས་པ་རེད། སངས་རྒྱས་པའི་ཆོས་ཟེར་དེ་སྙིང་རྗེ་རྩ་བར་བྱས་པ་ཅིག་རེད། ཨེ་ནི་འཚེ་བ་མེད་པ་ཅིག་རེད། ཨེ་ནི་ལྷ་ཁྱད་མཚར་ཞེ་པོ་དེ་འདྲ་འདུག་དེ་འདྲ་ག་འདྲ་རེད་ཟེར་ང་སྐད་ཆ་དྲིས་ཀྱི། ཟེར་བ་དེ་འདྲ་ཡིན་དུས་ང་ཚོས་གཟབ་གཟབ་མ་བྱས་ན། རེད་ད། ཨེ་ནི་ད་ལ་དྭགས་ཡོད་པ་དགོན་པ་གཅིག་གི་སྔས་མ་གནས་པ་དེ་འདྲ་ཡ། དེ་བསྐང་གསོའི་ནང་ལ་ཡ་ལུག་ནག་གི་སྙིང་ཕུལ་ཡ་ཟེར་འདྲ་ཡོད་རེད། བསྐང་གསོའི་ཚིག་ཨོ་དེ་བས་སྒྲ་ཇི་བཞིན་པར་བལྟས་བྱས། མགོན་ཁང་གི་མདུན་དེ་མི་ལུག་ནག་པོ་ཞིག་ཕར་བསད། དེའི་སྙིང་དེ་ཚུར་བཏོན་བྱས། ཨེ་ནི་ཡི་གེ་ཡ་མཆོད་པ་ཕུལ་དགོས་རེད། ག་དེ་འདྲ་གོ་རྒྱུ། གཞུག་གུ་དེ་ཚོ་བཀག་སྡོམ་བྱས་པ་རེད་ས། འོ་ད་དེ་ཚོ་གྲས་མགོ་ལོག་འདུག་ག་མགོ་ལོག་བརྩི་གི་འདུག་ག་དེའི་གཅིག་གནད་འགག་རེད་ཤག།